རྒྱབ་པ་ལྷ་སྲིན་གྱི་མི་ཡུལ་ཁོང་པ་ཡིན་པ་ང་ཚོ་བོད་རིགས་སྤུན་ཟླ་ཚོ་གི་རེ་བ་ཉག་གཅིག་རེད་ད་བོད་ནས། ལགས་སོ་ལགས་སོ། འདི་ང་ཚོ་ནིའུ་ཡོག་སི་ཊི་འཛམ་གླིང་གི་རྒྱལ་སྤྱི་རྒྱལ་དར་ངོམ་ས་རེད། འཛམ་བུ་གླིང་གི་Estados Unidos de América ahí, acá, por aquí, la gente domingo tibetano, dance, ya. ད་ངས་དེ་སོང་མི་ནི་སོ་ཊ་ག་འདྲ་ཡོད། ད་སྙིང་རྗེ་མི་ནི་སོ་ཊ་ལ་གངས་རྒྱག་དུ་ཤ་ཚ་ད་ཚང་མ་ཤ་ཁུ་མོ་ནང་བཞིན་ཞིག་བསྡད་དུ་ཤ་ཚ་འཁྱག་དུ་འདི་འདྲ་ཅིག་རིག་ཡ་ག་བ་ཡོད་རེད། ད་ལྟ་ད་ང་ཚོ་ཁ་བའི་སྤུན་ཟླ་ཚོ། མི་ནི་སོ་ཊ་ལ་མིག་ཅིག་ད་མཐོང་ཡོང་བ་རེད། ད་དེ་ནི་ཕ་ཅིག་ད་དེ་སྤུན་ཟླ། ཉི་མ་རྟག་པར་ཧབ་ཏ་ཚང་མ་ཡོད་ཡོད། ད་ནང་མ་ཤི་གྲོགས་མོ་ཡིན་ར་མི་ནི་སོ་ཊ། ཤ་ཁུ་མོ་བསྡད་ས་ར་ད་དེ་ནི་ད་ཚོ་འཁྱག་ནི་ད་ཚིག་སྔོན་པོ་མཐོང་ཡོང་བ་རེད། ད་ལ་ཅིག་དེ་ནི་གྲོགས་པོ་ཞིག་ཐུག་དགོས་ན་ཟླ་བ་གསུམ་ཞིག་ཐུག་གི་མ་རེད། ད་ཡོད་རེད། ད་དེ་ལོ་རྒྱུས་མ་བཤད་དེ་ཅིག་བཤད་དགོས་ན་མེ་མེ་བཅུ་མེ་རྐྱང་རྐྱང་ཉིས་སྟོང་པ་བརྩི་གི་ཡོད། ང་ད་དེ་བརྩི་ཐུབ་མི་འདུག་ད། དེ་ས་ཆ་དེ་ང་བོད་པ་མང་པོ་ཡོད་རེད། ཁ་ཤས་ཤིག་ད་ག་ཟེ་མགོ་མ་ཚོས་འགྲོ་བཞག་རེད་ཤ་ཚ། ཁ་ཤས་ཤིག་ད་ག་ཟེ་མགོ་མ་ཚོས་འགྲོ་བཞག་རེད། ངའི་ནང་བ་བོད་པ་མང་པོ་མི་ནི་སོ་ཊ་ཕོ་ཚོད་ལ་བསྡད་མ་རེད་ཡ། ཁ་ཤས་ཤིག་མགོ་མ་ཚོས་འགྲོ་བཞག་རེད། ད་ཉི་མ་རྟག་པར་ནིའུ་ཡོག་དྲན་དགོས་ཀྱི་རེད། སེམས་པ་ནི་ནིའུ་ཡོག་ལ་ཡོད་རེད། བསྡད་ས་མི་ནི་སོ་ཊ་བསྡད་དེ་རེད། ཤ་གོང་མོ་དེ་རེད་ད། ད་ང་ཚོ་བོད་རིགས་སྤུན་ཟླ་ཚོ་ཧི་མ་ལ་ཡའི་བོད་རིགས་སྤུན་ཟླ་ཚོ་རེད། ང་ཚོ་དེ་འདྲ་སྐྱིད་པོ་འདུག་ལོ་གསུམ་ལ་སྒོ་རྒྱག་ས་དཔེ་དཀའ་ས། ཨ་ལས། 2019 20 21 22 ལོ་གསུམ་ལ་སྒོ་རྒྱག་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་འདི་འཕྲོ་འཕྲོ་རིག་གཞུང་ཡང་གཞོན་སྐྱེས་ལ་མ་གཅིག་སྤྲད་འོ་ར། ང་ཚོ་རིག་གཞུང་འདི་འདྲ་རེད་ཟེར་ད་གཞོན་སྐྱེས་ལ་སེམས་ཤུགས་འཕེལ་ར་ཆེད་ཚང་མ་འདི་བྱས་ནས་ང་ཚོ་གི་བོད་སྤྱི་མ་བོད་ཀྱི་རིག་གཞུང་རྩིས་སྤྲད་བྱེད་དགོས། ལགས་སོ་ཁ་ནས་ས་གནས་ཉིན་ན་ཉི་ན་མང་པོ་ཞེ་པོ་ཅིག་འཛོམས་འདུག་ཉི་དཔལ་རིང་འདུག་ད་ཉི་བསོད་ནམས་ཅན་འདུག་ད་མི་འདྲ་འདི་རེད། ད་དེ་མི་བུ་མོ་གི་སྐྱེས་གཟུགས་ངོམ་ས། མི་དར་མ་གི་རིག་གནས་སྦྱང་ས། རྒན་པ་གི་ཚོང་རྒྱག་ས། བླ་ཆེན་མི་ཆེན་གི་གསོལ་ཇ་མཆོད་ས། ད་ས་ཆ་འདི་ལ་རེད་ཧེ། འཛམ་བུ་གླིང་གི་ད་ལྟ་འཛམ་གླིང་རྒྱལ་སྤྱི་གི་རྒྱལ་སྤྱི་ཚང་མ་འདི་ནིའུ་ཡོག་ལ་ཡོད་རེད་ད། འདི་ཟླ་བའི་གྲོང་ཁྱེར་ཟེར། Never Sleep། འདི་ནིའུ་ཡོག་ས་ཆ་འདི་Never Sleep United States America། དམངས་གཙོ་རྒྱལ་ས། ས་དེ་ལ་དམངས་གཙོ་རྒྱལ་ས། མི་རིགས་ཀྱི་ཉམས་དམངས་གཙོ་ལ་བརྩི་བཀུར་བྱེད་ས། མི་དམངས་བརྩི་བཀུར་བྱེད་ས། སློབ་གྲྭ་ལ་སྲུང་སྐྱོབ་བྱེད་ས། ས་ཆ་འདི་རོ། མི་བུ་མོ་སྐྱེས་གཟུགས་ངོམ་ས། ས་ཆ་འདི་རེད་ད་ཁ་ཉིན། Habla por liberty, Estados Unidos de América, la gente New York aquí, बात करने का बहुत खुशी हो गए, बात करने का आज़ाद है, སྨྲ་བརྗོད་རང་དབང་ཡོད་ས། 自由的权利，这里好啊，开心，全部高兴，大哥了，好呀。 ལགས་སོ་ཐུགས་རྗེ་ཆེ། ཁ་ཉིན་བཀའ་དྲིན་ཆེ།